ཉིན་རྒྱབ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ཕྱི་ལོ་2023སྤྱི་ཟླ་6པ་ཚེས་5འཁེལ་བསྡད་ཡོད་རེད། དེ་རིང་ཉི་མའི་ཉིན་ལྔ་པའི་གི་རྩེད་འགྲན་གསུམ་པ་དེ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོ་ཐེངས་28པ། རྩེད་འགྲན་ཉིན་ལྔ་པའི་གི་རྩེད་འགྲན་གསུམ་པ་དེ་ཡིན་ཙང་། ད་ལྟའི་ཆ་ལ་ཡ་ཡོ་རོབ་བོད་པ་རུ་ཁག་དང་སྒང་ཏོག་གི་རུ་ཁག་གཉིས་ཀྱི་དབར་ལ་ཡ་རྩེད་འགྲན། ད་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་གི་ཨ་ནི་དེ་ཉིན་རྒྱབ་ཀྱི་ཨ་ནི་རྩེད་ཐེངས་དང་པོ་དེ་འདུག་སེ་ད་ག་རེ་འགོ་བཙུགས་ལ་ཉེ་ལ་ཉེ་བ་རེད་ཤག། པ་ཚོ་ད་ལྟ་ལས་རིམ་ནང་ལ་མཉམ་ཞུགས་གནང་གི་འདུག། ད་ལྟའི་ཆ་ལ་ཡ་སྦྱོང་བརྡར་གནང་གི་འདུག་ཞེས་བྱས། ད་གྲ་སྒྲིག་དངོས་སུ་འགོ་བཙུགས་ཡ་རེད་ཤག། དེ་རང་བཞིན་གྱི་ཆ་ནས་ཡོང་གི་འདུག། བྱས་ཙང་དེ་འདྲ་ཡིན་དུས་རྩེད་མོ་བ་སུ་དང་སུ་ཡིན་ནའི་སྔོན་ཚུད་ནས་ཟླ་བ་ཁ་ཤས་ཤིག་ཟེར་དགོས་རེད་པ། གྲ་སྒྲིག་ཡག་པོ་གནང་ཡོད་ཤག་རེད། སྦྱོང་བརྡར་ཡག་པོ་གནང་ཡོད་པའི་ནང་ལ་ཡ། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་རྩེད་འགྲན་བྱས་རྗེས་བསྡད་མྱོང་མཁན་རྩེད་འགྲན་པ་བདུན་འདུག། དེ་ནང་ལ་རྒྱབ་སྐྱོར་གནང་ས་ཀྱི་རྩེད་འགྲན་པ་ཚོ་ལ་ཡ་ཚུལ་དང་ལྡན་པའི་ཐོག་ནས་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། མིག་དཔེ་བཟང་པོ་གནང་། མིག་དཔེ་བཟང་པོ། ཨོ། དཔེ་ཡག་པོ་ཞུས་སོང་། ཡིན་ནའི་ཡིན་ཙང་ཏོག་ཙམ་གྱི་ལྷོད་ལྷོད་ཡོད་པའི་བཟོ་འདྲ་བོའི་ཚོར་སྣང་སླེབས་ཀྱི་འདུག། ད་ཡིན་ནའི་རུ་ཁག་གཅིག་གིས་གོལ་བརྡབས་པ་ཡིན་ན་ཨ་ནི་ཁོ་འཁྲུག་པོ་ཞིག་དང་རུ། སྒང་ཏོག་ཟུར་གཡུག། བསྐྱར་འདོན་བྱེད་བཞིན་པ་རེད་དེ། ཡུ་རོབ་རྩེད་འགྲན་རུ་ཁག་སྟོད་ཁ་ཨང་གྲངས་11པ་རྒྱུག་བཞིན་པ་རེད་ཤག། དེ་འདྲ་ཆ་ལ་ཉེན་ཁ་ཆེ་བོ། ཉེན་ཁ་ཆེ་བོ། ཨོ། ཞེ་དྲག་ཡག་པོ་ཡིན་གནང་སོང་། སྟོད་ཁ་ཨང་གྲངས་11པ་དེ་ཀུན་འཕེལ་སྲི་ཐར་ལགས་ཀྱིས་ཞེ་དྲག་ཡག་པོ་ཡིན་གནང་སོང་། སྒང་ཏོག་དེ་སྟོད་ཁ་ཨང་གྲངས་10པ་འདོན་སྤྲོད་བྱེད་བཞིན་པ་རེད་ཤག། ཉེན་ཁ་ཆེ་བོ། ཉེན་ཁ་ཆེ་བོ། ཨོ། ཏག་ཏག་བསྡད་མ་སོང་། འདོན་སྤྲོད་བྱེད་བཞིན་པ་རེད་ཤག། ཡུ་རོབ་རྩེད་འགྲན་རུ་ཁག། ཞེ་དྲག་ཡག་པོ། སྟོད་ཁ་ཨང་གྲངས་8པ་ཉེན་ཁ་ཆེ་བོ། ཨོ་ཧོ། སྟོད་ཁ་ཨང་གྲངས་8པ་གིས་གོལ་བླུགས་གནང་སོང་། ཡུ་རོབ་རྩེད་འགྲན་རུ་ཁག་གི་སྟོད་ཁ་ཨང་གྲངས་8པ་བསྟན་འཛིན་གཡུལ་རྒྱལ་ལགས། ཁོ་རང་ཡིན་ཟེར་ན་ཁོ་རང་ནུབ་ཨ་རི་ནས་རེད། ཨ་ནི་དེ་སྔ་ཡིན་ཟེར་ན་ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ཨ་ནི་འདུག་སེ་བོད་རྒྱལ་ཡོངས་ཀྱི་རྩེད་འགྲན་པ་ཡང་རེད་ཤག། ཡིན་དུས། ད་ལྟ་བར་མཚམས་དང་པོ་དེ་སླེབས་རྒྱུ་རེད། ཡིན་ནའི་གོལ་གཅིག་གི་རྒྱལ་ཁ་དེ་ད་ལྟའི་ཆ་ལ་ཡ་ཡོ་རོབ་བོད་པ་རུ་ཁག་ལ་ཐོབ་ཡོད་རེད་ཅེས་ཞུ་ཡ་ཡིན། སྒང་ཏོག་རུ་ཁག་རྩེད་མོ་བ་ཅིག་རིལ་སོང་། ཨོ། མིག་དཔེ་བཟང་པོ་ནང་སླེབས། ཡང་བསྐྱར་གོལ་བཏགས་སོང་། དཔེ་ཡག་པོ། དངོས་གནས་དྲང་གནས་ཚད་དང་ལྡན་པ། དཔེ་ཡག་པོ། སྐར་མ་35ཡོད་པའི་ནང་ནས། སྐར་མ་30དང་ཨ་ནི་ཚེག་11འགྲོ་ཕྱིན་དུ་སོང་། ཉེན་ཁ་ཆེ་བོ། ཉེན་ཁ་ཆེ་བོ་དེ་ཁྲིད་བཞིན་པ་རེད་ཤག། ཉེན་ཁ་ཆེ་བོ། ཨོ། ཞེ་དྲག་ཡག་པོ་ཡིན་གནང་སོང་། ད་ནི་ཁོ་རང་གིས་ཨ་ནི་བོལ་དེ་ཚེ་ནི་སྦེང་གོལ་གྱི་ལྕགས་ཁ་ལ་ཏག་ཏག་བབས་སོང་། དེ་ནི་ཅུང་ཟད་དམའ་ཙམ་ཅིག་གཞུས་པ་ནི་ཏན་ཏན་ད་ནི་དེ་ཡང་མགྱོགས་ག་རེ་གོལ་ཚུགས་ཐུབ་པའི་གི་རེ་བ་འདུག། ཡོ་རོབ་རྩེད་འགྲན་རུ་ཁག་གི་སྟོད་ཨང་གྲངས་10པ་གི་འདུག་སེ་སྤྲད་སོང་ང་། དེ་10པ་གི་དེ་ཁོ་རང་སྤྲད་སོང་། དེ་ཁྲིད་བཞིན་པ་རེད་ཤག། ཁོ་རང་དེ་ནི་དེ། ཨོ། སྟོད་ཁ་ཨང་གྲངས་9པ་རེད་མི་འདུག། 8པ་རེད་ཤག། སྟོད་ཁ་ཨང་གྲངས་8པ། བསྐྱར་དུ་ཁྲིད་བཞིན་པ་རེད་ཤག། ཡང་བསྐྱར་དུ་འགྲོ་བཞིན་པ་རེད་ཤག། སྟོད་ཁ་ཨང་གྲངས་10པ་ཁྲིད་བཞིན་པ། ཏག་ཏག་བསྡད་མ་སོང་། སྟོད་ཁ་ཨང་གྲངས་9པ། དམིགས་ཡུལ་ས་ཁུལ་ནང་ཁྲིད་བཞིན་པ་རེད་ཤག། སྐལ་བཟང་ཟླ་རྒྱལ་ལགས་ཁོ་རང་གཉིས་འདུག་སེ་དེ་འདྲ་གྲ་སྒྲིག་གནང་བཞིན་པ་རེད་ཤག། སྐལ་བཟང་ཟླ་རྒྱལ་ལགས་གཞུས་གནང་སོང་། ཨོ། ཏག་ཏག་བསྡད་མ་སོང་། ར་གཅིག་དང་། དཔེ་ཡག་པོ། སི་ནོ་ལན་སྒང་ཏོག་རུ་ཁག་ནས་ཡུ་རོབ་བོད་པ་རུ་ཁག་ལ་ད་ལྟ་རང་གཅིག་བཏང་གནང་སོང་། རྒྱང་སྒྲོག་རུ་ཁག་སྟོད་གོས་ཨང་10པ། སྟོད་གོས་ཨང་10པ། བསྟན་འཛིན་གཡུལ་རྒྱལ་ལགས་རྡོག་རྡེག་ཨོ་ཞེ་དྲག་ཡག་པོ་བཀག་ཞུས་གནང་སོང་། ད་ག་ནང་བཞིན་གྱི་སྒོ་ར་གི་དཔེ་ཡག་པོ་བཀག་གནང་སོང་། སྒང་ཏོག་སྟོད་གོས་ཨང་གྲངས་གཉིས་པ་འདོན་སྤྲོད་བྱེད་བཞིན་པ། གཉིས་པའི་གི་10པ་11ལ་སྤྲད་སོང་། 11དེ་འདྲ་འདོན་སྤྲོད་བྱེད་བཞིན་པ་རེད་ཤག 11 ཨོ་ཞེ་དྲག་ཡག་པོ་ཞུས་གནང་སོང་། ཨོ་རེ་བ་ཆེན་པོ་བྱུང་སོང་། ཞིག་ནེཊ་ཝོག་ཁོ་རང་ཚོ་གི་འདུག་སེ་གནང་དགོས་པ་རེད། ཉེན་ཁ་ལྕི་པོ། ཨོ་ཞེ་དྲག་པོ་ཞུས་གནང་སོང་། སྒང་ཏོག་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་10པ། 10པའི་གི་གོལ་བླུགས་གནང་སོང་། སྒང་ཏོག་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་10པ་དེ་ཁོ་རང་གི་མཚན་ལ་ཀརྨ་དབང་རྒྱལ། འདི་བསྐྱར་འདོན་རེད། སྟོད་གོས་ཨང་གྲངས་10པ། དེ་ཞེ་དྲག་པོ་ཞུས་གནང་སོང་། སྒོ་ར་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན་ནའང་ད་ཨ་ནི་གོ་བཀག་ཐུབ་མ་སོང་། ཨོ་ཧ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 ོ། ཡོ་རོབ་རུ་ཁག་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 ཨོ་ཧོ། ཡོ་རོབ་རུ་ཁག་ཡོ་རོབ་རུ་ཁག་ཨོ་ཧོ་ཧོ་ཧོ། བྱུང་མ་སོང་། ཡུལ་མི་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་ཐེངས་28པའི་གི་ཉིན་ལྔ་པའི་གི་རྩེད་འགྲན་གསུམ་པ་དེ་འཁེལ་བསྡད་ཡོད་རེད། འདོན་སྤྲོད་བྱེད་ཀྱི་འདུག་ཡོ་རོབ་རུ་ཁག་འདོན་སྤྲོད་བྱེད་ཀྱི་འདུག་ཡོ་རོབ་རུ་ཁག་འདོན་སྤྲོད་བྱེད་ཀྱི་འདུག་ཐིག་གཞུང་ཨ་མ་དེ་བརྒལ་སོང་། ཨོ་ཧོ། དམིགས་ཡུལ་ས་ཁོངས་ནང་སླེབས་ཚེ་དམིགས་ཡུལ་ས་ཁོངས་ནང་ཕྱི་ལོགས་བཏོན་སོང་། ཡུ་རོབ་རྩེད་འགྲན་རུ་ཁག་འདོན་སྤྲོད་བྱེད་བཞིན་པ་ཡུ་རོབ་རྩེད་འགྲན་རུ་ཁག་སྟོད་གོས་ཨང་གྲངས་12པ། ཨོ། ཡུ་རོབ་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་12པ་གིས་གོལ་བླུགས་གནང་སོང་། གོལ་ཞེ་དྲག་ཡག་པོ་བླུགས་གནང་སོང་། ཁོ་རང་གི་མཚན་འདི་ཨ་ནི་སྟོད་གོས་ཨང་12པ་འདི་ཟེར་ན་བསྟན་འཛིན་བདུད་འདུལ་ལགས་རེད། བསྟན་འཛིན་བདུད་འདུལ་ལགས་ཀྱིས་གོལ་ཞེ་དྲག་ཡག་པོ་བླུགས་གནང་སོང་། ད། ཨོ། ཞེ་དྲག་ཡག་པོ་ལགས་སོ་དེ། དེ། ད་ལན་གྱི་གོལ་དེ་ཡིད་མ་ཆེས་པ་ཅིག་བླུགས་གནང་སོང་། ད་དེ་ཉེན་ཁ་ལྕི་པོ་ཡིན། ཉེན་ཁ་ལྕི་པོ་ཡིན། བསྐྱར་དུ་གོལ། སྒང་ཏོག་རྩེད་འགྲན་རུ་ཁག་གི་ཨ་ནི་སྟོད་གོས་ཨང་གྲངས་10པའི་གི་ཨ་ནི་བསྐྱར་དུ་གོལ་བླུགས་གནང་སོང་། ཀརྨ་དབང་རྒྱལ་ལགས་ཀྱིས། ཡུ་རོབ་རྩེད་འགྲན་རུ་ཁག་དེ་ཨ་ནི་གོལ་གསུམ་བཞི་དང་གསུམ་གྱི་བར་ལ་འདུག་སེ་འགྲོ་བཞིན་པ་རེད། རྒྱབ་སྲུང་བའི་གི་ཨ་ནི་སྒོ་ར་ལ་ཨ་ནི་རྒྱབ་སྐྱོར་བྱས་དེ་ཨ་ནི་ཞེ་དྲག་གི་ག་རེ་ཉེན་ཁ་ཆེ་པོ་བྱེད་སྟངས་ཨ་ནི་གནས་དེ་དུས་དུས་ཚོད་ལ་གཟིགས་ཀྱིན་གཟིགས་ཀྱིན་མ་གནང་བ་ཡིན་སྲིད་ན་ཨ་ནི་ད་ལྟ་འདི་ལྟ་བུའི་གི་ཨ་ནི་དེ་འདྲ་ང་ཚོ་གི་ད་དཀའ་ངལ་འདི་འདྲ་ཡོང་གི་རེད་ཞུ་ཡ་ཡིན། མཚམས་འདི་ནས་ཨ་ནི་དེ་འདྲ་ཐེངས་འདི་གི་ཨ་ནི་ག་རེ་རྩེད་དཔང་པའི་གི་ཨ་ནི་མཐའ་མའི་ཤུ་སྒྲ་སྒྲོག་གནང་སོང་། ཨ་ནི་འདི་གོལ་བཞི་གི་ཨ་ནི་རྒྱལ་ཁ་དུ་ཐོབ་སོང་ཞུ་ཡ་ཡིན། རྩེད་ཐང་འདི་ལ་དེ་འདྲ་ཞུ་བཞིན་པ་འདི་ཨ་ནི་དེ་འདྲ་སྒང་ཏོག་རྩེད་འགྲན་རུ་ཁག་གི་ཨ་ནི་རྩེད་འགྲན་པ་རྣམས་དང་ད་ག་ནང་བཞིན་གྱི་ཨ་ནི་དེ་འདྲ་སློབ་སྟོན་པ་ད་ག་ནང་བཞིན་གྱི་སྟངས་འཛིན་པ་ཁོང་རྣམ་ཚོ་འདུག་སེ་རེད་ཞུ་ཡ་ཡིན། དེ་འདྲ་ང་དེ་རིང་གི་ཨ་ནི་རྩེད་འགྲན་འདིའི་ནང་ལོགས་ནས་ཨ་ནི་ག་རྩེ་ཕུད་ཀྱི་བྱ་དགའ་འདི་ཨ་ནི་དེ་འདྲ་སྒང་ཏོག་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་10པ་ཀརྨ་དབང་རྒྱལ་ལགས་ལ་འདུག་སེ། ཕུལ་བྱུང་རྩེད་འགྲན་པ་གི་ཨ་ནི་བྱ་དགའ་འདུག་སེ་ཕུལ་གནང་སོང་། ཕུལ་མཁན་འདི་ཨ་ནི་རྒན་